དེ་ནས་སངས་རྒྱས་ཟེར་ཡག་གི་སྐུ་གསུམ་གྱི་བདག་ཉིད་ཅན་གྱི་སངས་རྒྱས་གོ་འཕང་བསྟན་པ་ཡིན། བརྩོན་ལྡན་ཟེར་ཡག་དེ་ག་བ་གོ་གི་ཡོད་རེད་ཟེར་ན། ད་བརྩོན་པ་ཟེར་ཡག་དེ་གུས་པ་དང་ལྡན་པ། རྒྱུན་མི་ཆད་པ་གོམས་པ་བརྟན་པ་གསུངས་པ་རེད་པ། ད་གང་ལྟར་ཅིག་ཉམས་ལེན་རྒྱུན་མི་ཆད་པ། གོམས་པ་བརྟན། གོམས་པ་དཔེ་རྒྱུན་མི་ཆད་པ་བསྟེན་མཁན་གྱི་གང་ཟག་དེ་འདྲ་ཅིག་ལ་ཡང་གོ་གི་ཡོད། ད་དེ་འདྲ་བའི་བརྩོན་འགྲུས་དང་ལྡན་པ་དེ་ལ་ཚེ་འདི་ཉིད་ལའམ་མཐོང་བའི་ཆོས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་སྟེར་བར་བྱེད་པའམ་རབ་ཏུ་སྦྱིན་པར་བྱེད་པ་ཡིན་པའི་ཕྱིར་ན། དེའི་རྒྱུ་མཚན་ལ་བརྟེན་ནས་ཚེ་འདི་ཉིད་ལ་སྟེར་བར་བྱེད་ཟེར་དེ་འདྲ་གསུངས་པ་ཡིན་གསུངས་ཤག་ད་འདིའི་དོན་དག་མདོར་བསྡུས་ཏེ་ཞུས་པ་ཡིན་ན་ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་གང་ཟག་གཞན་གྱིས་ཅིག་བསྐལ་པ་བྱེ་བ་གྲངས་མེད་པའི་བར་དུ་ཨ་ནི་དཔེ་དཀའ་ལས་བརྒྱབ་ཉམས་ལེན་བྱས་པ་ཡིན་ན་ཡང་རྙེད་པར་དཀའ་བའི་གི་སངས་རྒྱས་ཀྱི་གོ་འཕང་དེ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་ལུགས་འདི་ལ་ཡང་ཚེ་འདི་ཉིད་ལ་དཔེ་སྟེར་བར་བྱེད་ཀྱི་ཡོད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཚེ་འདི་ཉིད་ལ་སྟེར་བར་བྱེད་མཁན་གྱི་གང་ཟག་དེ་བླ་མ་ཡིན་དུས་ཙང་ནས་ཨ་ནི་དེ་མཉེས་པར་བྱེད་དགོས་ཡོད། དེ་འདྲ་གསུངས་ཡོད་པ་རེད། ད་སྟེར་ས་དེ་ག་བ་སྟེར་དགོས། སུ་ལ་སྟེར་དགོས་ཡོད་ཟེར་ན། བརྩོན་འགྲུས་དང་རྩོལ་བ་ཤིན་ཏུ་འབར་བ་དང་ལྡན་པ་གསུངས་པ་རེད་པས། ད་ཅིག་བརྩོན་འགྲུས་ཤིན་ཏུ་ཆེ་བ་དེ་འདྲས་ཀྱི་དཔེ་གདུལ་བྱ་མཆོག་ཏུ་གྱུར་པ་དེ་ཚོ་ལ་ཡ་ཨ་ནི་ག་རེ་སྟེར་གྱི་ཡོད་མ་གཏོགས་ཡང་བརྩོན་འགྲུས་མེད་པ་དེ་ཚོ་ལ་ཡ་སྟེར་གྱི་མེད་གསུངས་ཡོད་པ་རེད། ད་ཤོ་ལོ་ཀ་འདིའི་གི་སྤྱི་བཏང་མཉེས་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་འམ་ཡང་ན་ད་འབུལ་བ་ཕུལ་བ་དང་འབྲེལ་བའི་སྒོ་ནས་ད་གསུང་གི་ཡོད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་དོན་དུ་ཤོ་ལོ་ཀ་འདིའི་ནང་དུ་ནི་མཉེས་པའི་སྒོ་ནས་དང་བཀུར་སྟིའི་སྒོ་ནས་དང་རིམ་གྲོའི་སྒོ་ནས་བླ་མ་བསྟེན་པའམ་མདོར་ན་རང་གི་སྲོག་ཚུན་ཆད་པའི་བློས་བཏང་ནས་བླ་མ་བསྟེན་པ་གལ་ཆེ་ཚུལ་གྱི་གནད་འགག་ག་རེ་ཡིན་པ་ཟེར་ན་འདྲ་འདུག་རྒྱུ་མཚན་ག་རེ་ཡིན་པ་དེ་འདི་ནང་ལ་གསུང་གི་འདུག་བ། སྤྱིར་བཏང་ཅིག་ཐེག་པ་ཆེན་པོའི་གི་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡ་ད་དགེ་བའི་བཤེས་གཉེན་གལ་ཆེན་པོ་ཡིན་པ་གསུངས་ཡོད་རེད། དེ་སྔགས་གཅིག་པུ་མ་རེད། ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡ་དགེ་བའི་བཤེས་གཉེན་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཐེག་པ་ཆེན་པོའི་ནང་ལ་དགེ་བའི་བཤེས་གཉེན་གལ་ཆེན་པོ་ཡིན་པའི་རྒྱུ་མཚན་གསུངས་ཡོང་དུས་ཙང་ནས་གཙོ་བོ་ད་དགེ་བའི་བཤེས་གཉེན་མེད་པ་ཡིན་ན་ཨ་ནི་སངས་རྒྱས་སྒྲུབ་པའི་ཐབས་མི་ཤེས་པའི་དབང་གིས་ཨ་ནི་དགེ་བའི་བཤེས་གཉེན་འདི་ཟེར་ཡ་དེ་གལ་ཆེན་པོ་ཡིན་གསུངས་ཡོད་རེད། ཡིན་ན་ཡང་གསང་སྔགས་ཀྱི་ནང་ལོགས་ལ་ཡང་བླ་མ་བསྟེན་ཡག་དེ་དཔེ། ད་ལྟ་ཕར་ཕྱིན་ཐེག་པའི་ནང་ནས་ཅིག་བླ་མ་བསྟེན་པ་དང་དགེ་བའི་བཤེས་གཉེན་བསྟེན་པ་གསུངས་པ་དེ་ལས་ཀྱང་དཔེ་དེ་གལ་ཆེ་བའི་ད་དེ་ལས་ཀྱང་གལ་ཆེ་བའི་རྒྱུ་མཚན་ཡང་དམིགས་བསལ་ཡོད་བསྡད་པ་རེད། རྒྱུ་མཚན་དམིགས་བསལ་ག་རེ་ཡོད་རེད་ལབ་ཡིན་ན། མདོ་ཡི་ནང་ལོགས་ལ་མདོའི་ནང་ལོགས་ལ་ཡ་ཕ་རོལ་ཏུ་ཕྱིན་པ་མདོ་ཡི་ལུགས་ལ་ཡ་ཨ་ནི་དགེ་བའི་བཤེས་གཉེན་བསྟེན་ནས་སངས་རྒྱས་གོ་འཕང་ཐོབ་པའི་དབང་དུ་བྱས་པ་ཡིན་ན་ཡང་། ད་བྱང་ཆུབ་སེམས་དཔའ་དབང་རྣོན་གྱི་ཅིག་གྲངས་མེད་གསུམ་དང་། ཡང་དབང་པོ་རྟུལ་པོ་དེ་འདྲའི་གི་གྲངས་མེད་བདུན་དང་། ག་ས་དབང་པོ་འབྲིང་གི་གྲངས་མེད་བདུན་དང་། ཨ་ནི་དབང་པོ་རྟུལ་པོའི་གི་གྲངས་མེད་33ལ་སོགས་པ་དང་། མདོར་ན་དཔེ་ཡུན་རིང་པོ་ཞེ་པོ་ཅིག་ལ་ད་ཚོགས་བསགས་སྒྲིབ་སྦྱང་བྱས་པ་དེ་ལ་བརྟེན་ནས་ཨ་ནི་ད་གཟོད་དཔེ་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་གསང་སྔགས་དེ་དེ་དང་མ་འདྲ་བར་གསང་སྔགས་ཀྱི་ལམ་ལ་བརྟེན་ནས་ཨ་ནི་ཅིག་སྐྱེ་བ་འདིའམ་ཡང་ན་སྐྱེ་བ་16གམ་ཡང་ན་སྐྱེ་བ་60ཚུན་ཆད་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་ཅིག་ཆགས་བསྡད་ཡོད་རེད། དེ་ཐོབ་ནུས་ཡག་དེ་ཡང་གཙོ་བོ་ད་བླ་མ་ལ་བརྟེན་ནས་ཟེར་ན་འདྲ་འདུག་བླ་མའི་བཀའ་དྲིན་ལ་བརྟེན་ནས་བླ་མའི་བྱིན་རླབས་ལ་བརྟེན་ནས་ཐོབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཅིག་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཡང་བླ་མ་དེ་ཨ་ནི་དཔེ་ཅིག་དམིགས་བསལ་གྱི་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་མདོ་ལམ་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ཡོད་རེད་དང་སངས་རྒྱས་ཐོབ་ཀྱི་རེད་དང་མ་རེད་ཟེར་ཡ་ཅིག་གི་རྩོད་པ་ཅིག་ཡོང་བསྡད་ཀྱི་འདུག་བ། ཡིན་ན་ཡང་སྤྱིར་བཏང་གི་ད་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་ཟེར་ཡ་དེ་གཙོ་བོ་སྔགས་བླ་མེད་ཀྱི་ཁྱད་ཆོས་འདྲ་པོ་ཅིག་ཡིན་པ་ཅིག་ད་ཡོངས་སུ་གྲགས་པ་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡང་ད་ལྟ་ཀུན་མཁྱེན་རང་བྱུང་རྡོ་རྗེ་གིས་མཛད་པའི་ཟབ་མོ་ནང་དོན་གྱི་ནང་ལོགས་ལ་ཡང་། སེམས་ཅན་ཐམས་ཅད་ཕན་བྱེད་པ། བྱང་ཆུབ་སེམས་དཔའ་གྲངས་མེད་གསུམ། འདིར་ནི་ཐབས་ཀྱི་ཁྱད་པར་གྱིས། ཕ་རོལ་ཕྱིན་པའི་ལམ་དེ་ལས། བྱ་སྤྱོད་ཚུལ་གྱི་ཐབས་མཁས་ཙམ། བདེན་ཡང་མི་ཚེ་60སྟེ། རྣལ་འབྱོར་མི་ཚེ་16ཡིན། བླ་ན་མེད་པ་ཚེ་གཅིག་གིས། བརྩོན་ལྡན་ངེས་པར་འགྲུབ་པར་འགྱུར། ཞེས་བྱས། ད་མདོ་ཡི་གི་ལམ་ནས་ཨ་ནི་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་ཚོས་ཀྱང་ཨ་ནི་གྲངས་མེད་གསུམ་ལ་ཡང་ཚོགས་མ་བསགས་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། ཡིན་ན་ཡང་གསང་སྔགས་ཀྱི་ཐེག་པ་ལ་ཡང་ཨ་ནི་ད་རྒྱུད་སྡེ་བཞི་ཡི་དབྱེ་བ་ཕྱེ་བའི་དབང་དུ་བཏང་པ་ཡིན་ན། བྱ་རྒྱུད་དང་སྤྱོད་རྒྱུད་གཉིས་ལ་བརྟེན་ནས་ཨ་ནི་མི་ཚེ་60ལ་ཡང་ སངས་རྒྱས་ཡ་ཡོད་རེད། ད་མི་ཚེ་ཟེར་ཡ་དེ་ཕ་ཅིག་དེ་གསུངས་འདུག་བ། ལོ་100ཐམ་པའི་དབང་དུ་བཏང་ནས། ལོ་100ཐམ་པ་ལ་ཡ་ཨ་ནི་མི་ཚེ་གཅིག་བརྩི་བའི་དབང་དུ་བཏང་ནས། གང་ལྟར་མི་ཚེ་60ཐམ་པ། ད་མི་ཚེ་60ཐམ་པ་ཟེར་ན་འདྲ་འདུག་སྐྱེ་བ་60ཐམ་པ་ཟེར་ན་འདྲ་འདུག་ད་དེ་འདྲས་ལ་སངས་རྒྱས་ཡ་ཡོད་པ་དང་། རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་བརྟེན་ནས་སྐྱེ་བ་16ལ་ཨ་ནི་སངས་རྒྱས་ཡ་ཡོད་པ། ག་རེ་ཟེར། རྣལ་འབྱོར་རྒྱུད་ལ་བརྟེན་ནས་སྐྱེ་བ་16ལ་སངས་རྒྱས་ཡ་ཡོད་པ། རྣལ་འབྱོར་བླ་མེད་ལ་བརྟེན་ནས་བརྩོན་འགྲུས་དང་ལྡན་པ་ཅིག་ཡིན་པ་ཡིན་ན། ཨ་ནི་ཚེ་གཅིག་ལུས་གཅིག་གམ། ཡང་ན་པའི་ལོ་གསུམ་ཕྱོགས་གསུམ་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། ལོ་གསུམ་ཟླ་བ་གསུམ་ཞག་པོ་གསུམ་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པ་དེ་འདྲས་གསུངས་ཡོད་རེད། དེ་ཡང་ད་ཕྱོགས་གཅིག་ནས་བཤད་པ་ཡིན་ན། ཨ་ནི་དེ་འདྲ་བའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་མྱུར་པོ་ཅིག་དང་པའི་མགྱོགས་པོ་ཅིག་ཐོབ་མ་ཐོབ་ཟེར་ཡ་དེ། ཨ་ནི་སོ་སོའི་གི་ད་ཅིག་ཤེས་རབ་ཆེ་ཆུང་བརྩོན་འགྲུས་ཆེ་ཆུང་དེ་འདྲའི་ལ་ཡང་རག་ལུས་ཡོད་རེད་པ། ཡིན་ན་ཡང་གཙོ་བོ་དེ་སྔགས་བླ་མེད་ཀྱི་ཐབས་ཁྱད་པར་ཅན་དང་། ཐབས་ཁྱད་པར་ཅན་དེ་སྟོན་པའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་དགོས་ཡ་དེ་ལ་ད་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ཡང་དང་པོ་དཔེར་ན་གསང་སྔགས་བླ་མེད་ཀྱི་སྒོ་ལ་འཇུག་རྒྱུ་ཡོད་པ་དེ་ཡང་ཨ་ནི་བླ་མ་མཚན་ཉིད་དང་ལྡན་པ་དེའི་བཀའ་དྲིན། ཨ་ནི་གསང་སྔགས་ལ་ཞུགས་ནས་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་ཐོབ་པ་དེ་ཡང་ཨ་ནི་བླ་མའི་བཀའ་དྲིན། ད་ནང་བཞིན་གྱི་ད་དེ་དག་ཐམས་ཅད་རང་གི་ཚུལ་བཞིན་ཉམས་སུ་བླངས་པ་ལ་བརྟེན་ནས་ཉམས་རྟོགས་ཡོན་ཏན་གོང་འཕེལ་དུ་འགྲོ་མ་འགྲོ་དང་། ཨ་ནི་ཅིག་བདུད་དང་བར་ཆད་ཀྱི་དབང་དུ་འགྲོ་མ་འགྲོ། དེ་དག་ཐམས་ཅད་ཀྱི་གཙོ་བོ་ཅིག་བླ་མའི་བྱིན་རླབས་ཐོབ་མ་ཐོབ། འོ་ད་བླ་མ་ལ་ཡང་གསོལ་བ་ཐེབས་མ་ཐེབས་འདྲ་པོ་ཅིག་དེ་འདྲ་ཅིག་ལ་རག་ལས་བསྡད་པ་ཡིན་པ། མཐར་སངས་རྒྱས་པའི་སྐབས་སུ་ཡིན་ན་ཡང་། སངས་རྒྱས་ཡ་དེ་ཡང་ད་ག་ད་ཅིག་བླ་མ་ལ་བརྟེན་ནས་སངས་རྒྱས་པ་ཡིན་དུས་ཙང་ནས་ཅིག་ག་རེ་ཞུ་རེད། ད་ཅིག་རང་གི་རང་སེམས་ངོ་བོ་རྟོགས་ས་མ་རེད་པ། ད་རྟོགས་མ་རྟོགས་ཟེར་ཡ་གནས་ལུགས་མངོན་དུ་གྱུར་མ་གྱུར་དེ་ཡང་ཨ་ནི་བླ་མའི་བྱིན་རླབས་ལ་རག་ལས་བསྡད་པ་ཡིན་དུས་ཙང་ནས་ཨ་ནི་བླ་མ་དེ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་ཨ་ནི་བླ་མ་མང་པོའི་གི་རྣམ་ཐར་ནང་ལོགས་ལ་ཡང་ཨ་ནི་སོ་སོའི་གི་ཉམས་རྟོགས་ཡོན་ཏན་ཏོག་ཙམ་ཅིག་གོང་འཕེལ་དུ་འགྲོ་བའི་སྐབས་ལ་ཡང་ཨ་ནི་བླ་མ་ལ་ཡང་དད་པ་ཆེ་རུ་འགྲོ་གི་ཡོད་རེད། དད་པ་ཆེ་རུ་འགྲོ་གི་ཡོད་པ་དང་། ད་ནང་བཞིན་གྱི་ཨ་ནི་ཅིག་བླ་མའི་གི་བཀའ་དྲིན་དྲན་པའི་གི་གསོལ་འདེབས་དང་། མགུར་ལ་སོགས་པ་ད་དེ་འདྲས་ཨ་ནི་ཡང་ནས་ཡང་ནས་ཡང་དུ་གསུང་གི་ཡོད་པ་དེ་འདྲས་བླ་མ་གོང་མའི་གི་རྣམ་ཐར་དེ་ཚོའི་ནང་ལ་མང་པོ་ཡོང་བསྡད་འདུག་བ།